ཡ་སྤུན་ཟླ་རྣམ་པ་ཐམས་ཅད། ད་རིང་ཉི་མ་གཅིག་ལ་ང་ཚོ་ཟ་མ་སྣ་ཁ་70་80་ཙམ་བཟོས་ཡོད་རེད། ད་རིང་ད་ཉི་མ་བཞི་པ་དེ་རེད། ང་ཚོ་གི་དེ་སྔ་ཟ་མ་300་ཡས་མས་ཅིག་བཟོས་ཚར་སོང་། ད་མདོར་བསྡུས་བྱས་ན་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟིགས་ཤོག་ང་ཚོ་བོད་ཟས་ཟེར་ཡོང་རེད། མི་ཁ་ཤས་ཀྱིས་ཅིག་ཤ་དང་རྒྱུ་མ་དང་མོག་མོག་དང་རྩམ་པ་ཁ་ཤས་ཅིག་ཟ་མ་སྣ་ལྔ་དྲུག་རྐྱབ་ཅིག་ཟེར་མ་གཏོགས་མེད་ན་ཤར་འདི་མོ་མང་པོ་ཅིག་ཨེ་མི་ཡོང་། ང་ཚོ་དངོས་གནས་དྲང་གནས་དེ་འདྲ་མ་རེད། དེ་འདྲ་ཤར་བསྡད་ན་དངོས་གནས་དྲང་གནས་ཁྱེད་རང་ལྐུགས་པ་རང་རེད། ང་ཚོ་གི་ཅིག་མདོ་དབུས་མཐོ་སྒང་འདི་ལ་ཅིག་རྒྱུ་ཆ་ཡིན་ན་འདྲ། ཡུལ་སྦྱོར་གྱི་ལག་རྩལ་ཡིན་ན་འདྲ། ཚང་མ་ཕུན་སུམ་ཚོགས་པ་ཡོད་བསྡད་པ་རེད། ང་ཚོ་གི་ཁ་གི་བཤད་ཁ་འུར་ལ་ནི་ལག་པའི་ལས་ཁ་ཡོད། ཁྱེད་རྣམ་པ་ཐམས་ཅད་འདི་ལ་སློབ་སྦྱོང་བཟོ་བསམ་མཁན་ཡོང་ན། ངས་ད་ག་ཉི་མ་བདུན་གྱི་ནང་ཚུད་ལ་དངོས་གནས་དྲང་གནས་ཀྱི་ཅིག་རིན་མེད་ཀྱི་སྟེང་ནས་ང་འདྲ་ཡིན་ན་ཅིག་རྒྱུ་ཚད་གཉིས་ཀྱི་དཀའ་ངལ་མང་པོ་ཅིག་རྒྱག་གི་ཡོད་རེད། དཔལ་འབྱོར་མང་པོ་ཅིག་གཏོང་གི་ཡོད་རེད། དཀའ་ལས་མང་པོ་ཅིག་རྒྱག་གི་ཡོད་རེད། མི་མགོ་20་རྩ་ནས་སུ་རོགས་བྱས་ནས་དེ་འདྲ་ཅིག་བཟོ་གི་ཡོད་རེད། ད་མདོར་བསྡུས་བྱས་ན་ང་ཚོ་གི་ལས་ཀ་བཟོ་རྒྱུ་དེ་ལས་དགོས་ལ་རེད་མ་གཏོགས་པ་གི་དེ་ནས་ཏག་ཏག་བསྡད་གི་མ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཐམས་ཅད་ཀྱི་བསམ་བློ་ཐོངས་ཏེ་ཀླད་པ་དཀྲོགས་ཏེ། ང་ཚོ་གི་ཟ་མ་བཟོ་རྒྱུ་དེ་དངོས་གནས་དྲང་གནས་ཁ་ལ་བྱང་དགོས་ལ་རེད། དེ་གཙོ་བོ་དེ་ནི་ཁོག་ལ་བསྡད་དགོས་ལ་རེད། ད་རིང་ང་གི་བཟོ་འདུག་རྒྱུ་འདི་ཚོ་འདྲ་ཅིག་ཟེར་དགོས་ན་གཙོ་བོ་འཚོ་བཅུད་ལྡན་པའི་ཟ་མ་ཨེ་རེད། གཟུགས་པོ་ལ་བདེ་ཐང་དང་ཨེ་རེད། གཟུགས་པོ་ལ་ཆེས་དྲོ་བ་དང་ཨེ་རེད། བདེ་ཐང་གི་དེ་ནི་ཁ་ཟས་ཟ་རྒྱུ་དེ་དངོས་གནས་དྲང་གནས་ཀྱི་དེ་འདི་ཚོ་རེད། ཁྱེད་རྣམ་པ་ཐམས་ཅད་ཀྱིས་མ་འོངས་པ་ལ་སོ་སོ་གི་ཁྱིམ་ཚང་ནང་ལོགས་ལ་དེ་ནི་བུ་རང་གི་ཕ་ཟས་འདི་བཟོ་སྟེ་བཟོ་དགོས་རྒྱུ་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད། དེ་ཡིན་ཙང་ཚང་མ་སྙིང་འདི་ཕར་སྐོར་ཚུར་སྐོར་རྒྱུ་སྐོར་མང་པོ་ཅིག་ཟེར་རང་གི་འདི་ཚོ་ལ་ལྟ། ཡུལ་དངོས་ལ་ཡོང་ན་ཨེ་རེད། བོད་ས་མཐའི་ནག་ཆུ་ལ་ཡོང་ན་ང་ཚོ་བོད་ས་མཐའི་ནག་ཆུ་ལྟ་ན་བོད་ཟས་ཁང་གི་དེ་རིང་སང་ཉིན་ཕར་ཤོག་ར། ཡུལ་དངོས་ལ་ལྟད་མོ་ལྟ་རྒྱུ་ཡོད། ང་ཚོ་གི་ད་ག་ཙམ་ཟེར་ན་འོ་སྒྲ་རྒྱག་གི་མེད། ང་མི་ཚེ་ལ་འོ་སྒྲ་རྒྱག་མ་མྱོང་ལབ་ན་གང་ཡིན་ལྟར་གྱི་མི་མཐོང་དེ་དེ་ཁ་གི་བཤད་གི་མ་རེད། མདོར་བསྡུས་ན་ཁ་གི་བཤད་འོང་ཐོག་དེ་ལག་པའི་དངོས་གནས་དྲང་གནས་ལས་གི་ཡོད། དེ་ཡིན་ཙང་ཁྱེད་རྣམ་པ་ཐམས་ཅད་སྙིང་འདི་ཕར་ཚུར་སྐོར་འདུག་ནས་རྒྱབ་སྐྱོར་དང་ཐུགས་ཁུར་དང་འོ་ཡ་ད་དུས་ཚོད་གནང་རྒྱུ་ནི་ང་གི་སེམས་གཏིང་གི་རེ་བ་ཡིན། དེ་ནི་བཀྲ་ཤིས་བདེ་ལེགས། ཡ་སྤུན་ཟླ་རྣམ་པ་ཐམས་ཅད་ད་ལྷུག་ལྷུག་བྱེད་འདུག་ནས་བསམ་མནོ་བཞི་བསམ་གཅིག་གཉིས་བློ་རྩེ་25་ཐོངས་འདུག་ནས་ཅག་ཅག་ཟེར་ཤོག་ར། ད་དངོས་གནས་དྲང་གནས་ཀྱི་དེ་རིང་ཁ་སང་གི་སྤྱི་ཚོགས་འདི་ལ་ཅིག་དཔལ་འབྱོར་གྱི་འགྲན་རྩོད་དང་གཅིག་ཚོང་ལས་ཀྱི་འགྲན་རྩོད་དང་གཉིས། དེ་ནས་རིག་གནས་ཀྱི་འགྲན་རྩོད་དང་གསུམ། འགྲན་རྩོད་མང་པོ་ཞིག་བཟོ་བའི་དུས་རབས་རེད། དེ་ཡིན་ཙང་ང་ཚོ་བོད་ས་མཐའི་ནག་ཆུ་དང་ར་བོད་ཟས་ཁང་གི་དེ་རིང་ཁ་སང་གི་མཛེས་བཟོ་བཟོ་ལུགས་བཟོ་སྟངས་འདྲ་ཅིག་བྱེད་དགོས་ན། ད་བོད་རང་གི་ཐོན་ཁུངས་དེ་བོད་རང་གི་རྒྱུ་ཆ་ཏག་ཏག་ལ་དེ་ནི་ང་ཚོ་གི་བསམ་མནོ་གཏིང་གི་ཀླད་པ་དཀྲོགས་ཀྱི་མི་མང་པོ་ཅིག་རོགས་ཀྱི་གྲོས་བསྡུར་མང་པོ་ཅིག་བྱས་ནས་དེ་ནི་ང་ཚོ་གི་ལས་ཀ་ཡོད། ཁྱེད་རྣམ་པ་གི་འདི་ལྟ་བུ་གི་ལས་ཀ་ཅིག་ལས་ཤོག་ར། དངོས་གནས་དྲང་གནས་གི་རང་ལ་ཕན་ལ་གཞན་ལ་ཕན་ལ་རང་གཞན་རོགས་བསམ་ཚང་མ་ལ་ཕན་ལ་མདོ་དབུས་མཐོ་སྒང་གི་དེང་སང་དེ་ནི་ས་ཆ་འདི་ལ་ཕན་ལ་དཔལ་འབྱོར་གི་སྣེ་ཁྲིད་འོང་ལ་རིག་གནས་གི་སྣེ་ཁྲིད་འོང་ལ་སྤྱི་ཚོགས་ལ་དེང་སང་དེ་ནི་སྣེ་ཁྲིད་མང་པོ་ཅིག་འོང་ཁོ་ལ་རེད། ད་དེ་རིང་ཁ་སང་ལས་ཀ་རེ་ལས་དགོས་ན་མི་རིགས་གཞན་པ་སྐད་གཏོང་ཅ་ལག་རེ་ཉོ་དགོས་ན་ས་ཆ་གཞན་པ་ནས་ཚུར་འཁུར་འོང་རྒྱུ་རེད་མ་ཚད་བསམ་མནོ་མི་འགྲོ་རྒྱུ་དེ་ཅི་རེད་སོང་བ་རེད། ང་ཚོ་ལ་དེང་སང་དེ་ནི་འདི་ལྟ་བུ་གི་རིག་གནས་འདི་ལྟ་བུ་གི་ཤེས་བྱ་འདི་ལྟ་བུ་གི་རྒྱུ་ཆ་མང་པོ་ཅིག་ཡོད་པ་དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་མི་ཤེས་ལ་ཅི་རེད། ང་ཚོ་གི་བསམ་མནོ་མང་པོ་ཅིག་གཏོང་འདུག་ན་ང་ཚོ་གི་ལས་ཀ་ལས་དགོས་གི་འདུག་མ་གཏོགས་པ་གི་དེ་རིང་ཁ་སང་གི་སྤྱི་ཚོགས་འདི་ལ་ཚང་མ་ཡོངས་སུ་རྫོགས་པ་རང་དབང་ཅན་འགྲོ་ཟེར་ནས་གཞན་གྱི་ཏག་ཏག་ལ་རྒྱུགས་སོང་ན་དངོས་གནས་དྲང་གནས་འགྲིག་གི་མི་འདུག་ཁྱེད་རྣམ་པ་ཐམས་ཅད་ཚོང་པ་ཡིན་ན་འདྲ། ཞིང་པ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། མདོར་བསྡུས་བྱས་ན་ཅི་བཟོ་མི་ཡིན་ན་འདྲ། ང་ཚོ་བོད་མདོ་དབུས་མཐོ་སྒང་གི་ཐོན་ཁུངས་དེ་ལ་བསམ་བློ་ཐོངས་འདུག་ནས་དེ་གི་དེང་སང་དེ་ནས་ལས་ཀ་ཆི་ལས་ཀྱི་ད་བསམ་བློ་གཏོང་མི་ཤེས་ལ་ཆ་རེད། ཨ་མཚན་མ་མཚན་བསམ་བློ་གཏོང་ཤོག་ཕ་བཟང་གི་བུ་ཚོ་མདའ་བཟང་གི་གྲོགས་ཚོ་ཨ། ང་ཚོ་བསམ་བློ་མང་པོ་ཅིག་གཏོང་ནས་ང་ཚོ་ལས་ཀ་ཅིག་ལས་བྱས་ན་ང་ཚོ་བོད་མི་རིགས་ཟེར་གྱི་དེ་བློ་གྲོས་ཡོང་མཁན་གྱི་ཤེས་རབ་ཡོང་མཁན་གྱི་དངོས་གནས་དྲང་གནས་ཀྱི་ཆེ་ས་མཐོ་ས་དེ་རི་གཙང་ས་ལ་འདུག་གི་ཆུ་དྭངས་མོ་དེ་མཐོང་འདུག་དུས་ཀླད་པ་དེ་དངོས་གནས་དྲང་གནས་ཀྱི་དྭངས་ས་ས་ཅིག་ཡོད་རེད། ཡིན་ན་དེ་རིང་ཁ་སང་གི་མི་དེ་ད་བསམ་བློ་གཏོང་མི་ཤེས་ལ་ཆ་རེད་སོང་བ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཐམས་ཅད་ཀྱི་མདའ་ཡན་འདི་བཙལ་དགོས་ད་ན། འདི་ལྟ་བུ་ལ་རྒྱབ་སྐྱོར་གྱིས། འདི་ལྟ་བུ་ལ་སྙིང་དམར་ཉོ། འདི་ལྟ་བུ་ལ་དོ་ཁུར་གྱིས། འདི་ལྟ་བུ་དེ་ཕར་ཚུར་བཅད་དེ་ཅིག་དངོས་གནས་དྲང་གནས་རང་ལ་ཕན་རོགས་ལ་ཕན་སྤྱི་ཚོགས་ལ་ཕན་མི་རིགས་ལ་ཕན་མཐའ་མར་གཏུགས་ན་མདོ་དབུས་མཐོ་སྒང་འདི་ལ་དེ་ནས་ཕན་ཐོགས་མ་གཏོགས་གནོད་པ་གང་ཅི་ཡོད་མ་རེད། དེ་ཡིན་ཙང་ང་གི་ཁ་གི་བཤད་ཁོག་ལས་ཀ་ལས་ཀ་ཡོད། དེ་ཡིན་ཙང་ཁྱེད་རྣམ་པ་ཐམས་ཅད་ཀྱིས་ད་དངོས་གནས་དྲང་གནས་ཀྱི་ཤུགས་ཅིག་རྒྱག་ནས་བོད་མདོ་དབུས་མཐོ་སྒང་གི་ཐོན་ཁུངས་འདི་ཚོ་བེད་སྤྱོད་གཏོང་འདུག་ནས་བློ་དང་རིག་པ་ཤེས་རབ་ལ་བརྟེན་འདུག་ནས། ཐོན་རྫས་གསར་པ་དང་རྣམ་པ་གསར་པ་དེ་འདྲ་གཞན་དག་གི་ལས་ཀ་གང་དང་གང་ཡིན་ན་ཁྱེད་སོ་སོ་གི་རྒྱུ་ཆ་དེ་ལ་བརྟེན་ནས་ལས་ཐུབ་རྒྱུ་ལ་དེ་ནས་འབད་འབུངས་བཟོ་རྒྱུ་དེ་ང་གི་སེམས་ཁོང་རུས་པའི་གཏིང་ནས་རེ་བ་ཡིན། དེ་ཡིན་ཙང་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ལ་ཐུགས་ལ་ཡོད་རོགས་གནང་། བཀྲ་ཤིས་བདེ་ལེགས། བོ་སི་ཊོན་ནང་ང་། ཚོགས་གཙོ་ངེད་གཉིས་མཉམ་དུ་ཆ་སྐབས་ཤིག་ཚུར་མཐོང་ཡོད། མེད། ངེད་གཉིས་ལོ་བཞི་ཙམ་ལས་མཉམ་དུ་ཆ། ན་རྣམ་པ་ཚོ་ལ་ཡ། ད་དོན་དག་སྙིང་པོ་ངས་ཞུ་ཡ་སྡོམ་འདི་ཡིན། མཐའ་མའི་དོན་ན་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཞིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་ཇུས་མེད་ཐོག་ཟུར་འཛུགས་ཚོགས་ཆུང་དགའ་བསུ་ཞུ་རྩིས་པ་ཞུ་རེད། དེ་ཞུ་མི་འདུག་ལ། གང་དུ་བ་རེད། ཅིག་ཐེ་ཇུས་ཞུ་ཡ་ཡོད། ཁོང་ཡིན་ན་བཀའ་ཁྲི་ཡོད་ཟེར་ན་ད་ལྟ་ཚོ་ལ་ཆ་བཞག་ན། གོང་ལ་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 ཐུགས་རྗེ་ཆེ། གོང་ལ་གོང་ལ་ཞུ་ལ་གོང་ལ་ཞུ་ལ་གོང་ལ་གོང་ལ་གོང་ངོ་སྤྲོད་ཟིན་ལ་ཐུགས་རྗེ་ཆེ། གོང་ལ་སྐར་མ་གཅིག་ང་སྐར་མ་གཅིག་ཐུགས་རྗེ་ཆེ། གོང་ལ་སྐར་མ་གཅིག་འདི་ནང་གི་བསྡད་ཐང་དུ་སྙན་ཞུ་ཞིག་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་དེ་གས་མི་འདུག་དེ་འདྲས་ཅིག་བྱུང་ན་ང་ཚོས་དེ་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཆིག་སྒྲིལ་རྒྱག་ཡོད་རེད། ང་ཚོ་བཀའ་ཤག་ལ་ཡང་མི་མང་གིས་དེ་གསུངས་པ་འདུག་ཟེར་བྱས་ཨིན་ཇི་དེ་དེ་འདྲ་ཅིག་བྱུང་ཡོད། ཁ་བྱང་དང་ཁ་བྱང་ཅིག་ཡོད་ན་ཨ་ནི། ང་ཚོ་དགོངས་པ་ ཁོང་ལ་ནང་གི་དེ་ཁོང་ལ་ཐུགས་རྗེ་ཆེ། སྐར་མ་གཅིག་ཞུ་བ། ངའི་མིང་ནོར་བུ་བསམ་གྲུབ་ཡིན། ང་ཚོ་གཞིས་ཆགས་ནས་ཡིན། སྔོན་མ་ང་ཚོ་2013་14་དེ་བ་ལ་གཞོན་ནུ་རྙོག་དྲ་མང་པོ་འདུག་ཁོང་ལ་དེ་དཔེར་ཕན་གྱི་རེད་བ། ག་དུས་ན་བཙན་བྱོལ་གཞུང་བར་ལ་ལངས་ཕྱོགས་བརྟན་པོ་འཛིན་མཁན་ཅིག་ཡིན། ཐུགས་རྗེ་ཆེ། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་བ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོ་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ་མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་བ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ད་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་ཡོད་རེད་བ། གོང་ས་མཆོག་གིས་མར་གསོལ་རས་གནང་ཡོད་རེད་བ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་གཅིག་ཞོག་གསོལ་རས་གནང་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་བ། ད་རེས་འདི་ལ་རེད་བ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་པོ་དེ་འདྲ་ཆགས་པ་ཡིན་ན་བཀའ་ཤག་འདིར་འགན་ཡོད་ད། ད་དེ་ཡང་ད་ནི་ཀྱང་ད་འོང་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ་ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་པ། ཁོང་ལ་ང་ཚོ་ཅང་མི་མང་ལ་ག་རེ་ག་རེ་ཞུ་ད་སྒྲིག་འཛུགས་ མི་མང་ལ་ག་རེ་ཞུ། ཁོང་ལ་ཅིག་ཁོང་ལ་ཁོང་ལ་ཨ་རི་གི་representative མ་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། North American གི་ representative བ། མ་རེད་མ་རེད། ང་ཚོ་ཏང་ཙུའུ་མི་དེ་ཏང་ཙུའུ་མི་ཕ་གི་ཁོང་ལ་དེ་དེ་ཅིག་བཅར་ཡ་མ་སོང་། མི་རྒན་པ་ཚོ་ཅིག་ཟེར་ད་རྒན་པ་མང་པོ་ཅིག་ཕྱི་རོགས་ཞུ་ཡ། ཚང་མ་མཉམ་ཞུགས་རྐྱང་རྐྱང་རེད། སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་རེད། ཁོང་ལ་མ་བི་ཀ་རབ་ཀ་རབ། བའི་བན་དི་ཁོང་ལ་མ་ཅིག་ཕེབས་རོགས་གནང་ཁོང་ལ། ད་ལྟ་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་རང་ཚང་མ་འགྲོ་ཡ་ཁྱེད་རང་ཚོ་ ཁྱེད་རང་ཚོ་བཀའ་ཤག་འདི་ནང་ང་ཚོ་ ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱེ་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་འདི་འདྲས་ལ་པི་བོར་ད་ཁྱོད་ཚོས་ཀྱི་ཁྱོད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར་གྱི། ད་ལྟའི་གི་དོན་གཅོད་དེ་ལ་ངོས་ལེན་མེད་ལབ་ནས་ཞུ་ཡ་ཡིན། མ་འོངས་པར་དེ་འདྲ་མ་ཁྱོད་ཚོ་ག་རེ་བྱས་སྐད་འབོད་བྱེད་དགོས་རེད། ད་དེ་བློ་བཟང་སེང་གེ་ནང་ལ་མ་རེད་ད། ཨ་ལས་བྱེད་ཐུབ་པ་མ་རེད། ད་དེ་ཀ་རབ་ཤན་ག་ཀ་རབ་ཤན་ག་དེ་ལ་ཀ་རབ་ཤན་ཀ་རབ་ཤན་ག་ཀ་རབ་ཤན་དེ་ག་རེ། མི་པུ་ར་གི་བི་ཌིའོ་རྒྱག་ཡ་ཡོད་མ་རེད། ཀ་རབ་ཤན་དེ་ར་བོད་མི་མང་ཚང་མ་ག་ཅིག་ད། སྐད་འབོད། ཨ་ལས་ཡ་ཡ་ཡ། འདི་ལོ་ད་འདི་བློ་བཟང་སེང་གེ་དང་ཁོང་ཚོ་པུ་ར་ཁ་ཅིག་ད་འདི་བོད་མི་མང་ཞིག་ཏུ་ང་ཚོ་བསྡད་ཡོད་ད་ཧ་གོ་སེ། ཨོ། ངས་ཧ་གོ་མ་སོང་། ཁྱེད་ཚོ་ ཀ་རབ་ཤན་ལ་ན་ག་རེ་རེད། ཀ་རབ་ཤན་ལ་ན་ང་ཚོའི་བོད་མི་མང་ཚང་མ་ཁ་ཅིག་གི་འདི་ཨིན་ཀླུ་ཌི་ཡོད་ད་འདི་པུ་ལ། བློ་བཟང་སེང་གེ་སྐད་ཆ་གཅིག་པུ་མ་རེད་ད། བློ་བཟང་སེང་གེ་ཀ་རབ་ཤན་བྱས་ཡོད་ར། ཀ་རབ་ཤན་ལ་མ་ལབ་གི་མེད་ད། ད་འདི་ཚོ་བློ་ད་འདེམས་འདི་ མ་རེད། ཁྱོད་ཀ་རབ་ཤན་ལབ་སོང་ཨ། མ་རེད་འདི་ཚོ་ཀ་རབ་ཤན་ལ་ལབ་གི། ད་དུང་ཡིན་ཨ་ནི་སོ་སོ་སྒེར་གྱི་ད་ཨ་ནི་རྒྱལ་བ་རིན་པོ་ཆེ་འདི་འདྲ་གནང་བ་ཡིན་ན་ད་སྤྱི་པའི་འགན་འཁྱེར་དགོས་རེད་བ། སྤྱི་པའི་ལས་ཀ་ཐོག་ལ་འགན་མ་འཁྱེར་བའི་བྱས་རྗེས་སོ་སོ་སྒེར་གྱི་ན་ཚ་ཟིན་བྱས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཁྱད་མཚར་པོ་དེ་འདྲ་ཞུ་གི་འདུག་བ། ཞུས་ནས་མི་མང་པོ་དེ་འདྲ་བས་ད་གང་ལྟར་མེད་པ་བཟོས་སོང་བ། སྐྱབས་མགོན་རིན་པོ་ཆེ་དཀྲུག་ཤིང་རྒྱག་གི་འདུག་བ་དེ་པ་ར་ལ་ཡ། ལྷག་པར་དུ་ད་ངས་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན་དཔེར་ན། ང་ཚོ་སྤྱི་འཐུས་ཚོགས་གཙོ་ཟུར་པ། དངོས་གནས་ད་སྤྱི་འཐུས་ག་རེ་ཡིན་ནའི་མིན་ནའི་ཅིག་ག་རེ་ཟེར་དགོས་རེད། ཁོ་རང་མི་ག་རེ་ཟེར་དགོས་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལྟེ་བའི་ནང་གི་ཟུར་ཟ་རེད་བ་ད། དེ་འདྲའི་ཅིག་ལ་ཡ་ད་གང་ལྟར་ཅིག་ཨ་ནི། སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་བ་ཡོད་ན་མི་སུ་ཡིན་ན་ག་རེ་བཀའ་གནང་བ་དེ་ལ་ཡ་ད་ག་རེ་བྱེད་དགོས་སུ་དེ་ག་ལ་སྒོ་ཆང་བཏུང་བསྡད་ཤག་ཟེར་དེ་འདྲ་ཞུས་འདུག་བ། ད་གནས་ཚུལ་དེ་ཨེ་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་གི་གནས་སྟངས་འདི་སྐབས། ད་དཔེ་ཆ་ལྟ་དེ་ངའི་གྲྭ་པ་དེ་གི་དེ་དཀོན་མཆོག་ངས་དྲང་པོ་ཡིན་ད་ང་འཛེམ་མེད་བྱས་ཏེ་ངས་ཞུ་གི་ཡོད་རེད་བ། དཔེ་ཆ་ལྟ་དུས་དཔེ་ཆ་མར་ཁ་ཕྱེ་ཡོང་དུས་གང་ལ། ད་དཔེ་ཁྱོད་ནི་ད་ལྟ་སངས་རྒྱས་འགྲོ་མི་འགྲོ་བསམ་དེ་བཤད་ཡ་ཡོད་རེད་སྐད་ཆ། དཔེ་ཆ་དེ་མར་ཁ་བརྒྱབ་ཚར་སོང་ན། དངོས་གནས་དྲང་པོ་ཡིན་ད་ལྐུགས་པ་ལྐུགས་རྐྱང་རེད་འདུག་བ། དཔེ་ལྐུགས་པ་རེད་འདུག་བ། རེད་བ། དཔེ་ཆ་དེ་ཡར་ཁ་ཕྱེ་སོང་ན་དེ་ནས་དཔེ་ད་ཁྱོད་ནི་ད། ད་ལྟ་གནམ་ལ་འཕུར་སྒེའུ་ཁུང་མར་མཆོངས་ནས་འཕུར་འགྲོ་མི་འགྲོ་བསམ་པའི་དེ་འདྲ་བཤད་ཡ་ཡོད་རེད་སྐད་ཆ་ཁྱད་མཚར་པོ་དེ་འདྲ། འདུག་བ། པོ་ཏི་དེ་དག་ས་མར་ཁ་བརྒྱབ་སྟེ་ལྐུགས་པ་ལྐུགས་རྐྱང་རེད། ལུགས་དང་གཅིག་པ་ལུགས། ཁྱེད་རང་ངོ་ལྷུང་ཚར་སོང་བ་དེ་གི་དེ། དངོས་གནས་གདན་ས་གསུམ་གྱིས་གཙོས་པའི་གི་ད་དགོན་སྡེ་ཁག་དེ་གི་དེ་གི་དངོས་གནས་གྲྭ་ཆས་གྱོན་པ་ཙམ་མིན་པ། གྲྭ་པ་ཇི་ཡིན་མ་འགྲོ་མ་དོན་དང་། དགོན་པ་ཁག་དེ་རུ། དེ་ཡིན་དུས་དགོན་པ་ཁག་ལ་དེ་གྲྭ་ཚང་དེ་ག་གྲྭ་ཚང་ག་པར་ཡིན་ནའི་རེད་བ། གྲྭ་པ་རྣམ་པ་ཚོ་གིས་རེད་བ། ད་ལྟ་དེ་འོས་ཤོག་བླུགས་པའི་སྐབས་ལ་རེད་བ། དྲང་པོ་དྲང་བཞག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གཟིགས་རོགས་བྱེད། རྣམ་པ་ཚོ་རེད་བ། ཕྱོགས་ཞེན་བྱས། ཨ་ནི་ཁམས་པ་གཅིག་པ་རེད་ཟེར་ནས་འདི་འདྲའི་བླུགས་འདི་བྱས་པར་བྱས་ན་རེད་བ། རྣམ་པ་ཚོ་གི་འདོད་པ་ད། ཁྱེད་རང་ཚོ་འདོད་པ་ད་སུ་ལ་འདོད་པ་ཡོད་ན་བླུག་གི་རེད་བ། ད་ཕྱོགས་ཞེན་ཁོ་ན་བྱས་ནས་བླུག་པ་འདི་ལ་ག་གོ་ཡོད་མ་རེད། འདི་རྣམ་པ་ཚོ་གི་ཐོབ་ཐང་རེད་བ། ཡིན་ནའི་རྣམ་པ་ཚོ་གི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། འདི་གྲྭ་པ་ཡིན་པ་ཐོག་ནས་གྲྭ་པའི་གི་ལྟ་བ་ཅིག་ཡོད་རེད་བ། གྲྭ་པའི་གི་ལྟ་བ་དེ་འཁྱེར་ནས་མ་བླུག་པ་བྱས། དེ་ཕྱོགས་ཞེན་བྱས་ཕྱོགས་ཞེན་བྱས་ཅིག་བླུག་ཡ་ཅིག་ཡོད་རེད་བ། འདི་གི་རེད་བ་སོན་སྡུག་ཅག་ཞེ་པོ་ཅིག་བཏབ་དགོས་ད། གཞུང་ཆེན་བཀའ་པོད་ལྔ་ལྟ་ནས་ཕན་ཐོགས་ཡ་གང་ཡང་མི་འདུག་མི་ཚེ་སྐྱེལ་ཕན་གྱི་མི་འདུག་གནོད་སྐྱེལ་མ། བལྟས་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 བྱས་ཉམས་ལེན་བྱེད་དུས་ཙམ་པ་ལ་ཡང་ཁོང་ཁྲོ་དང་ཞེ་སྡང་དང་གཏི་མུག་གིས་ཁེངས་བསྡད་པ་ཡིན་ན་དེ་ཆོས་སྦྱངས་པའི་གི་དོན་དག་དེ་འགྲུབ་ཡོད་མ་རེད་ད། བྱས་ན་ཉམས་ལེན་སྒང་ལ་ཡང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། དཔེ་ཆ་ཡག་པོ་ཡོད་ཁྱབ་པ་མ་རེད་བ། དཔེ་ཆ་ཡག་པོ་ཡོད་པ་ཙམ་ཞིག་གིས་མི་གཅིག་གི་སྤྱོད་པ་ཡག་པོ་ཡོད་པ་དེ་ཁྱབ་པ་མ་རེད་བ། སློབ་སྦྱོང་བྱས་བྱས་པ་དེ་གའི་དུས་ཉམས་ལེན་བྱེད་དགོས་ཀྱི་འདུག་བ། དགོན་པའི་ནང་ལོགས་ལ་ཡང་བསླབ་བྱ་མང་པོ་ཞེ་པོ་ཞིག་བསླབ་ཀྱི་ཡོད་རེད་པ། ཡིན་ནའི་འདུག་ཟིན་མར་ཐོན་ཡོང་དུས་ཙམ་པ་ལ་ཡང་ཨ་ནི་སྤྱོད་པ་འཁྱེར་སྟངས་འདི་ངུར་སྨྲིག་གྱོན་པའི་གི་སངས་རྒྱས་ཀྱི་ན་བཟའ་གོན་པའི་གི་སྤྱོད་པ་ནང་བཞིན་ཅིག་བྱེད་མ་ཐུབ་པ་འདྲ་པོ་བྱེད་པ་ཡིན་ན། ཨ་ནི་དཔེ་ཆ་ག་ཚོད་བལྟས་པ་ཡིན་ནའི་ཆོ་གལ་མི་འདུག་བ། ཉམས་ལེན་བྱེད་མ་ཐུབ་པ་ཡིན་ན། ད་དུང་མི་ཡིན་གྱི་ཨོ་ད་དེ་འདྲས་དེ། ངུར་སྨྲིག་གྱོན་འདི་ཚོའི་གིས་ད་དེ་འདྲས་བྱེད་ཀྱི་འདུག་ཟེར་ཡག་གི་ཞེན་པ་ལོག་ཡག་གི་གནས་སྟངས་འདི་འདྲས་ཆགས་མ་སྲིད་པ་རེད་མི་འདུག་བ། ཨ་མ་ལགས་ཚུལ་མཐུན་མ་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་འདི་ཚོའི་གཟབ་གཟབ་བྱེད་དགོས་ཡ་རེད་ཤག་ནི། ཨ་མི་རི་ཀ་ལ་བསྡད་ནས་ཕ་གི་ཧར་ཝར་ཌི་ཡུ་ནི་ཝར་སི་ཊི་ལ་ཡ་མི་ཕ་གི་མི་ད་ག་ཚོད་རེད་མཁས་དབང་བྱས་ཅིག་འདུག་བསྡད་པ་རེད། ཡག་པོ་ཆགས་འདུག་གང་ལྟར་དོན་དག་འདི་ནི་དཔེ་ཞེ་དྲག་ཡག་པོ་རེད། ཁ་སང་ད་རྡོ་རྗེ་གདན་ལ་ཡང་དུས་འཁོར་དབང་ཆེན་བྱས་ཅིག་དང་པོ་ཆེ་ཞིག་འདུག་ཟེར་བ་རེད། ཡང་ན་སྨན་བཅོས་བྱས་ལ་དེ་འདྲའི་ཐོག་ནས་བྱས་ནས་འདི་འགྱངས་པ་རེད། ད་འདི། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། དེ་ཚོ་ད་ཞོར་ལ་ཞུས་བཞག་ན་བསམ་སོང་། ག་ཟེར་ན་སྤྱི་ཚོགས་ནང་ལོགས། ཡོད་མ་རེད། དེ་ལ་ང་ཚོ་དབུས་གཙང་ཆོལ་ཁ་གི་ཁོ་རང་གི་ད་ལྟ་ཅིག་སྤེན་པ་ལགས་ཀྱི་མཚན་བཏོན་པ་རེད། གནང་དགོས་འདུག་གསུང་གི་ཡོད་རེད། སྐུ་ངོ་གིས་ཨ་ནི་དཔེ་ཅིག་ང་ཅིག་སེམས་བྱེད་ཀྱི་ཡིན་ཅེས་གསུང་གི་ཡོད་རེད། ང་ཚོའི་ངོས་ནས་ཡིན་ན་དེ་འགྲིག་གི་འདུག་བསམ་པ་རེད་པ་ཅིག་ང་ཚོའི་བསམ་བློའི་ནང་འདི་ཁོང་ཟེར་གྱི་གོང་དུ་ཡིན་མང་པོ་བཀའ་གནང་སོང་ང་། དེ་འདྲ་སོང་ཙང་ང་ཚོ་ཚང་མ་ལོག་གི་མཇུག་མ་འོས་དངོས་གཞི་འགྲོ་བའི་སྐབས་ལ་ཡ། དངོས་གནས་དྲང་གནས་དབུས་གཙང་མི་མང་གི་འགན་ཡོད་རེད་ད། དབུས་གཙང་མི་མང་གི་འགན་ཡོད་རེད། ད་ངས་ཆོལ་ཁའི་སྐད་ཆ་བཤད་ན་འགྲིག་གི་མི་འདུག་ཟེར་མཁན་དེ་འདྲ་ད་མང་པོ་ཡོད་རེད། ད་ཡིན་ན་མ་བཤད་རང་ཞིག་ཐུག་སོང་རེད་པ། ད་དེ། སྤེན་པ་ཚེ་རིང་ལ་ཡ་སྲིད་སྐྱོང་ལ་ཡ་མ་བསྐོས་ཡིན་ན་ང་ཚོ་མཇུག་མ། སྐྱབས་མགོན་རིན་པོ་ཆེ་དགོངས་པ་འགལ་ན་ག་རེ་བྱེད་ག་སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་བ་ཆགས་མི་ངས་མ་བཀའ་ཅིག་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་ཡོད་རེད། རྣམ་པ་ཚོར་དྲན་གསོ་དྲན་གསོ་ཞུ། ད་བོད་རྒྱ་ཆེ། མི་མ་ར་ཤར་གི་རེད། ངོ་མ་བྱས་ནས་སེམས་ཕམ་སོང་། བློ་ཕམ་སོང་། ངུ་ནི་མེད། ཡོང་འདི་ད་སོང་། ང་ཚོ་ལ་ཁྱི་ལྟ་བུའི་རྫིག་རྫིག་དང་ངོམ་ངོམ་དང་ལྟ་ཁུང་། ད་ངས་སང་ཉིན་བོད་མི་མང་གི་ཁེར་སྐད་ཆེ་རིང་ཚབ་ཞིག་ནི་མ་ར་ཤར་གི་རེད། ངོ་མ་བྱས་ནས་སེམས་ཕམ་སོང་། བློ་ཕམ་སོང་། ངུ་ནི་མེད། ད་ལྟ་ང་རང་ཚོ་དེ་ང་ཚོ་དེ་ག་ཚོད་རེད་ཉམས་པ་སླར་གསོ་གི་ཡ། དེ་རྣམ་པ་ཚོ་གི་དབུ་ཁྲིད་ནས་ཨ་ནི་དེའི་ནང་ལ་ད་ལྟ་ང་ཚོ་གྲོས་ཆོད་39་དང་གཅིག་བྱས། ཨ་ནི་ད་ང་རང་ཚོ་འདིའི་སྐོར་ལ་རྣམ་པ་ཚོ་གྲོས་ཆོད་གནང་ཡ་དེ་ཕེབས་པ་དེ་ད་རེས་དཔེ་མི་སྲིད་ཡག་པོ་བྱུང་སོང་། འདིའི་ནང་ལ་ཅིག་ང་རང་ཚོ་ཅིག་ཉམས་པ་སླར་གསོ་གི་ཅིག་ས་གནས་འདི་གི་ད་ཅིག་ཚོགས་གཙོ་ཡིན་པ་སོང་ཙང་ཨ་ནི་འདི་ཚབ་ཞུས་བྱས་ནས་རྣམ་པ་ཚོ་ཚང་མ་འདིར་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཡོད་ཞུ་ཡས། ལགས། བཀྲ་ཤིས་བདེ་ལེགས་ལགས། ང་ཁྱུག་ཙམ་ར་གི་ལགས། ང་བལ་ཡུལ་ནས་ར་གི་ལགས། ཨ་ནི་དམིགས་བསལ་ང་བལ་ཡུལ་ང་རང་མི་སོ་སོ་སོའི་སེམས་ནས་ཚོར་བ་ཅིག་ཡོད་པ་བྱས་བྱས་སོ་སོ་རང་དང་རང་ཉིད་ཁོ་རང་དང་བླངས་བྱས་བྱས་སླེབས་ཡིན། ད་ངས་མང་པོ་ཞིག་ད་ང་ལོ་གཉིས་འགྲོ་དྲ་རྒྱ་ཐོག་ནས་ཏོག་ཙམ་ཉན་ཉན་ཉན་གི་ད། ཨ་ནི་ལོ་ངས་ད་ད་ལྟའི་དམིགས་བསལ་གྱི་ད་ལྟའི་ལས་འགུལ་ཉམས་པ་སླར་གསོ་གི་ད་དམིགས་བསལ་ད་ལྟ། དབུས་གཙང་གཉིས་ཀྱི་སྤྱི་འཐུས་རྣམ་པ་དང་། དགོངས་པ་ཞུ་རོགས་ཞེས་བཟང་པོ་ཐོག་ནས། ང་ཚོ་ཁྲིམས་བཟོ་ཐུབ་ཀྱི་ཡོད་མ་རེད། ཁྲིམས་བཟོ་མ་ཐུབ་ན་ཁྲིམས་དཔོན་བསྐོས་ཐུབ་ཀྱི་ཡོད་མ་རེད། ཁྲིམས་དཔོན་བསྐོས་མ་ཐུབ་ན་ཁྲིམས་ཞིབ་ཁྲིམས་བཟོ་ལྷན་ཚོགས་དགོས་ཡ་ཡོད་མ་རེད། མིང་དོན་མཚུངས་ཡོད་མ་རེད། རེད་བ་རྣམ་པ་ཚོ། སྡུག་གྱོང་རེད། སྡུག་ཤི་རྒྱལ་པོ་རེད། མ་བྱེད་གོ་བྱེད་བྱས་ན་ཡོང་རྒྱུ་དེ་རེད། ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་བྱེ་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ། ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཀུན་འབྱུང་བ་就是那个什么，思，那个苦集灭道，这个怎么说呢？无初对对对，在这儿，对这个意思。 ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། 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 ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས། སེམས་ལ་སྒྲིབ་པ་མེད་པ་སྐྲག་པ་མེད་དེ་ཕྱིན་ཅི་ལོག་ལ་ཤིན་ཏུ་བརྟན་ཏེ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པར་བྱེད་པའི་སྔགས་བླ་ན་མེད་པའི་ཙཀྲ་སྔགས།